VOA ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། རེས་གཟའ་པ་སངས་ཉིན་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གསར་འགྱུར་ཕྱོགས་བསྡུས་འཕྲིན་ལས་ཆོས་སྒྲོན་གྱིས་འགོ་འཛུགས་ཞུ་གི་ཡོད། ཐོག་མར་སྙན་སྒྲོན་ཞུ་རྒྱུ་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་གསར་འགོད་པའི་བཅར་འདྲིར་བཀའ་ལན་གནང་པའི་སྐབས་སུ། བོད་རྒྱའི་གནས་སྟངས་ཐད་ལ་མཁྲེགས་འཛིན་ཅན་གྱི་འགལ་རྐྱེན་ཧ་ཅང་ཡོད་པ་སོགས་བཀའ་གནང་ཡོད་པ། ཨ་རིའི་སྲིད་འཛིན་གྱིས་ཨ་རི་དང་དམར་ཤོག་ཁུ་པའི་ཕྱི་འབྲེལ་སླར་གསོ་གནང་རྒྱུ་གསུངས་པ། ཨུ་རུ་སུའི་ཡུལ་དངུལ་རོ་བོལ་གྱི་རྩ་ཧ་ཅང་ཉམས་ཏེ་ཨུ་རུ་སུའི་དཔལ་འབྱོར་ལ་དཀའ་ངལ་འཕྲད་བཞིན་པ་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་དུས་རྒྱལ་སྤྱིའི་གསར་འགོད་པའི་བཅར་འདྲིར་བཀའ་ལན་གནང་པའི་སྐབས་སུ། བོད་རྒྱའི་གནས་བབ་ཀྱི་ཐོག་ལ་བཀའ་ལན་གནང་པ་གཅིག་གི་ཐད་ལ། པེ་ཅིང་དུ་ཁ་ས་གསར་འགོད་པས་དྲི་བ་བཏང་དུས། རྒྱ་ནག་གཞུང་གི་མགྲིན་ཚབ་པས་ལན་འདེབས་ཞུས་པ་གཅིག་གཟིགས་རོགས་གནང་། France24ཞེས་པའི་ཧྥ་རན་སི་ཡུལ་གྱི་བརྙན་འཕྲིན་ཁང་གིས་ཉིན་ཤས་གོང་དུ་གནད་དོན་སྣ་མང་ཐད་བཅར་འདྲི་ཞུས་པ་གཅིག་གཟའ་ལྷག་པའི་ཉིན་རྒྱང་སྲིང་ཞུས་པ་དང་། དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཀའ་ལན་ནང་དུ། See, see, you see, he རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་ལ་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་སྤྲོད་རྒྱུའི་ཐད་ཀྱི་གྲོས་མོལ་ཞུ་རྒྱུའི་རྣམ་པ་ཞིག་ཐོན་པ་ཡིན་ན་ཡང་། རྒྱ་ནག་གཞུང་གི་ནང་མཁྲེགས་འཛིན་ཅན་མང་པོ་ཡོད་པ་དེ་དག་གི་ཕྱོགས་ནས་ཁོང་རང་ཉིད་ལ་ཡིན་ན་ཡང་འགལ་རྐྱེན་འཕྲད་ཀྱི་ཡོད་ཚོད་ཡོད་པ་ཞིག་བཀའ་གནང་འདུག། ཉེ་སྔོན་སྲིད་འཛིན་ཞི་ཧྥ་རན་སི་དུ་ཡོད་པའི་སྐབས་སུ་རྒྱ་ནག་གི་རིག་གཞུང་དང་མི་རིགས་ཀྱི་རྒྱུན་སྲོལ་དར་སྤེལ་འགྲོ་རྒྱུར་ནང་ཆོས་ཀྱི་ལེགས་སྐྱེས་ཆེན་པོ་འབུལ་ཐུབ་རྒྱུ་ཡོངས་གྲགས་ལ་བརྗོད་པ་སོགས་ནི། དེ་སྔ་རྒྱ་ནག་དམར་ཤོག་གི་འགོ་ཁྲིད་སུ་གང་གིས་བརྗོད་མྱོང་མེད་པའི་དོན་སྙིང་ཆེན་པོ་ལྡན་པ་ཅིག་ལ་གཟིགས་པ་བཀའ་གནང་འདུག། ཕྱི་ཚེས་17གཟའ་ལྷག་པའི་ཉིན་པེ་ཅིང་དུ་རྒྱ་ནག་གཞུང་གི་ཕྱི་སྲིད་ལྷན་ཁང་གི་རྒྱུན་ལྡན་གསར་འགོད་ཚོགས་འདུའི་ཐོག་དེ་དོན་དྲི་བ་བྱུང་དུས། མགྲིན་ཚབ་པ་ཅིང་གང་གིས་སྐྱོན་བརྗོད་ཞུས་ཏེ། 达赖呢，必须放弃他的分裂。 ཏཱ་ལའི་བླ་མ་མཆོག་གི་ཐོག་ལ་རྒྱ་མིའི་དབུས་གཞུང་གི་ལངས་ཕྱོགས་གསལ་པོ་དང་འགྱུར་མེད་རེད། ཏཱ་ལའི་བླ་མས་རྒྱ་ནག་མི་རིགས་ཀྱི་མཐུན་སྒྲིལ་ལ་གནོད་སྐྱོན་གཏོང་པའི་བྱ་གཞག་དང་ཁ་བྲལ་བའི་འབོད་སྐུལ་མཚམས་བཞག་སྟེ། ཕན་ནུས་ལྡན་པའི་བྱ་གཞག་གི་སྒོ་ནས་དབུས་གཞུང་དང་འབྲེལ་མོལ་ཡོང་བའི་ཁོར་ཡུག་བསྐྲུན་དགོས་པ་རེད་སོགས་བཤད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཅར་འདྲི་དེའི་ཐོག་རྒྱ་ནག་དང་དེ་བཞིན་བོད་ལ་གནས་གཟིགས་ཕེབས་དོན་སྐོར་ལ་བཀའ་གནང་པའི་སྐབས་སུ། དེ་སྔོན་གནས་གཟིགས་ཀྱི་སྐོར་ལ་བཀའ་མོལ་གནང་བའི་དུས་སུ་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཀྱི་མཚན་གནས་ཀྱིས་སྲིད་ཀྱི་ཐད་རྙོག་འཛིང་ཡོང་ཉེན་ཁོང་ཚོས་གཟིགས་ཀྱི་འདུག་པས། ད་ཆ་གོང་ས་མཆོག་ནས་ནི་ཆབ་སྲིད་ཀྱི་འགན་དབང་ནས་བགྲེས་ཡོལ་ཆ་ཚང་བཞེས་ཡོད་པ་སླར་ཡང་བཀའ་གནང་འདུག། དགུང་ལོ་34ཐོག་སངས་རྒྱས་མཁར་ལ་དམ་པས་ཨ་མཆོག་ཏུ་རྒྱ་མིའི་ཉེན་རྟོག་ལས་ཁུངས་ཀྱི་ཕྱི་ལོག་ཏུ་རང་ལུས་མེར་སྲེག་བཏང་པའི་རྗེས་སུ་འདས་གྲོངས་སོང་བ་དང་། ཁ་ས་རྒྱ་གར་རྡ་རམ་ས་ལར་བོད་གཞུང་མང་གིས་མཆོད་འབུལ་སྨོན་ལམ་ཚོགས་པ་གནང་འདུག། ཕྱི་ལོ་2014ཕྱི་ཟླ་12ཀྱི་ཚེས་16རེས་གཟའ་མིག་དམར་གྱི་ཉིན་མདོ་སྨད་ཨ་མཆོག་ཏུ་རྒྱ་མིའི་ཉེན་རྟོག་ལས་ཁུངས་གཅིག་གི་ཕྱི་ལོག་ཏུ་དགུང་ལོ་34ཐོག་སངས་རྒྱས་མཁར་ལགས་ཀྱི་སྐུ་སྲོག་མེར་སྲེག་བཏང་བ་དང་། དེ་མ་ཐག་མེ་སྐྱོན་འོག་འདས་གྲོངས་སོང་འདུག། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་ལོ་ངོ་50ལྷག་སོང་བའི་དྲག་གནོན་ཅན་གྱི་སྲིད་བྱུས་འགྱུར་མེད་འཛིན་པའི་འོག་འདིར། ཕྱི་ལོ་2009ནས་བོད་ནང་དུ་བོད་མིས་རང་ལུས་མེར་སྲེག་བཏང་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་ཕྱིར་ལོག་གདན་འདྲེན་ཞུ་དགོས་པ་དང་། བོད་མིའི་རང་དབང་གི་དགོས་འདུན་ལ་སོགས་བཏོན་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོ་གྲངས་གཞིར་བཟུང་། བོད་མི་133གྱིས་སྐུ་སྲོག་མེར་སྲེག་བཏང་གནང་ཡོད་པ་རེད། ཁ་ས་རེས་གཟའ་ཕུར་བུའི་ཉིན་རྒྱ་གར་བཞུགས་སྒར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་འབྲེལ་འོག་ཆོས་རིག་ལས་ཁུངས་ཀྱིས་གོ་སྒྲིག་ཞུས་ཏེ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔའི་དྲུང་དུ་མཆོད་འབུལ་གསོལ་བ་བཏབ་ཞིང་། བཞུགས་སྒར་ཁུལ་གྱི་རིས་མེད་ཆོས་སྡེ་ཁག་སོགས་ཀྱི་དགེ་བཙུན་སྔགས་གསུམ་དབུས་སུ་བྱས་ཏེ། སྲིད་སྐྱོང་ལས་ཚབ་དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་མཆོག་གིས་དབུས་སྤྱི་འཐུས་དང་ཁྲིམས་ཞིབ། དེ་བཞིན་ལྷན་ཁང་ཁག་གི་སྲི་ཞུ་བ་རྣམ་པས་མི་མང་དང་སློབ་ཕྲུག་ཕྱི་རྒྱལ་བ་བཅས་ཀྱི་འདུ་འཛོམས་ལྷན་བཅར་ཏེ། སངས་རྒྱས་མཁར་ལ་དམ་པ་གཙོས་པའི་བོད་བསྟན་སྲིད་ཀྱི་དོན་ལ་རང་དབང་བདེ་སྐྱིད་ལོངས་སྤྱོད་བློས་བཏང་བ་འདས་གསོན་ཡོངས་ཀྱི་སླད་མཆོད་འབུལ་སྨོན་ལམ་ཞུས་འདུག། ཨ་མཆོག་ཏུ་དོན་རྐྱེན་གསར་ཤོས་དེའི་སྐོར་གཤམ་ལ་ཀུན་གླེང་གི་བགྲོ་གླེང་ནང་བགྲོ་གླེང་གནང་གི་རེད། ཨ་རིའི་སྲིད་འཛིན་ཨོ་བྷ་མས་འདས་པའི་ལོ་ངོ་50ཙམ་གྱི་རིང་ཕན་ཚུན་དགྲར་ངོས་འཛིན་བྱས་པའི་ཨ་རིའི་ལྷོ་ཕྱོགས་ཀྱི་ཁྱིམ་མཚེས་ལེ་ཏིན་ཨ་མི་རི་ཀའི་གླིང་ཕྲན་རྒྱལ་ཁབ་ཆུང་ངུ་དམར་ཤོག་ཁྱུ་པ་དང་ཨ་རིའི་ཕྱི་འབྲེལ་སླར་གསོ་གནང་རྒྱུ་ཡིན་པ་གཟའ་ལྷག་པའི་ཉིན་གསལ་བསྒྲགས་གནང་ཡོད་པ་དང་། དེ་ལྟར་ནི་སྲིད་དོན་ཉམས་ཞིབ་པ་མང་པོ་ཞིག་གིས་ལོ་རྒྱུས་ཀྱི་འགྱུར་ལྡོག་ཆེན་པོ་ཞིག་ཡིན་སྲིད་པ་ངོས་འཛིན་གནང་བཞིན་པའི་སྐོར་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཁུ་པ་ནི་ཨ་མི་རི་ཀའི་ས་མཚམས་ནས་རྒྱ་མཚོའི་ཐོག་མལ་ལེ་100ལྷག་ཙམ་ལས་མེད་པའི་ཁྱིམ་མཚེས་ཀྱི་རྒྱལ་ཁབ་ཞིག་ཡིན་པ་དང་། འདས་པའི་ལོ་50ཙམ་གྱི་རིང་། གླིང་ཕྲན་གྱི་རྒྱལ་ཁབ་ཆུང་ཆུང་འདིས་འཛམ་གླིང་ཐོག་གི་སྟོབས་ཆེ་ཤོས་ཡིན་པའི་རྒྱལ་ཁབ་ཨ་མི་རི་ཀ་འདི་རང་གི་དགྲ་བོར་འཛིན་ནས་བསྡད་ཡོད་པས། གཟའ་ལྷག་པའི་ཉིན་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་མཆོག་གིས་ཨ་རི་དང་ཁུ་པའི་བར་ལ་ཕྱི་འབྲེལ་གྱི་འབྲེལ་བ་བཙུགས་རྒྱུ་ཡིན་ཅེས་གསལ་བསྒྲགས་གནང་བའི་སྐབས། མི་མང་ཆེ་བའི་བསམ་ཡུལ་ལས་འདས་པ་ཞིག་བྱུང་འདུག། In the most significant changes in our policy in more than 50 years. སྲིད་འཛིན་ཨོ་བྷ་མ་མཆོག་གིས་འདས་པའི་ལོ་50འི་རིང་ཁུ་པར་འཛིན་པའི་སྲིད་བྱུས་ཀྱིས་རྒྱལ་ཁབ་དེར་འགྱུར་ལྡོག་བཏང་ཐུབ་མེད་པས། ད་ནི་ཐབས་ལམ་གསར་པ་ཞིག་འཚོལ་བའི་དུས་ལ་སླེབས་ཡོད་རེད་ཅེས་གསུངས་ཡོད། སྲིད་འཛིན་ཨོ་བྷ་མ་དང་ཁུ་པའི་སྲིད་འཛིན་རའུལ་ཁཱ་སི་ཏྲོ་རྣམ་གཉིས་ཀྱིས། དུས་གཅིག་ཏུ་ལོ་རྒྱུས་ཀྱི་འགྱུར་ལྡོག་ཆེན་པོ་དེ་བརྙན་འཕྲིན་ཐོག་གསལ་བསྒྲགས་གནང་མ་ཐག་ཁུ་པའི་རྒྱལ་སའི་ནང་ཡོད་པའི་མཆོད་ཁང་ཁག་གི་དྲིལ་བུ་སྒྲོག་པ་སོགས་ཀྱི་དགའ་ཚོར་རྣམ་པ་བསྟན་ཡོད་འདུག། ཁུ་པ་ནི་ཨ་མི་རི་ཀའི་ལྷོ་ཕྱོགས་སུ་གནས་པའི་གླིང་ཕྲན་གྱི་རྒྱལ་ཁབ་ཆུང་ཆུང་ཞིག་ཡིན་པ་དང་། 1950 གྲངས་ཀྱི་འགོ་སྟོད་དུ་ཧྥི་དཱལ་ཁཱ་སི་ཏྲོ་ཡིས་རི་རྒྱུད་དུ་ཡུལ་དམག་སྣེ་ཁྲིད་ཀྱིས་དུས་ཚོད་ཐུང་ཐུང་ཞིག་གི་ནང་ཨ་རིས་རྒྱབ་སྐྱོར་བྱས་པའི་སྲིད་གཞུང་དེའི་མགོ་རྟིང་བསློགས་ནས་གསར་བརྗེའི་སྲིད་གཞུང་ཞིག་བཙུགས་ཡོད་པ་མ་ཟད། སྐབས་དེའི་དམར་ཤོག་གིས་ཨུ་རུ་སུ་དང་འབྲེལ་བ་ཉེ་པོ་བཙུགས་ནས་ཁུ་པའི་གཞུང་འདི་ཡང་དམར་ཤོག་ལ་བསྒྱུར་ཡོད་པ་དང་། ལྷག་པར་དུ་1961ལོར་སྐབས་དེའི་དམར་ཤོག་གིས་ཨུ་རུ་སུས་ཁུ་པའི་ས་ཐོག་ལ་རྡུལ་ཕྲན་གྱི་མཚོན་ཆ་འཛུགས་ཐབས་བྱས་ཏེ། སྐབས་ཤིག་གི་རིང་ལ་ཨ་མི་རི་ཀ་དང་དམར་ཤོག་གི་ཨུ་རུ་སུའི་བར་ལ་ཁུ་པའི་ས་ཐོག་ལ་རྡུལ་ཕྲན་གྱི་དམག་འཁྲུག་འབྱུང་རྒྱུའི་ཉེན་ཁ་ཆེན་པོ་བྱུང་ཡོད་པ་རེད། འདས་པའི་ལོ་50ལྷག་ཙམ་རིང་ཁུ་པའི་དམར་ཤོག་གི་གདུག་རྩུབ་ཆེ་བའི་དབང་སྒྱུར་འོག་ནས་མི་མང་འབུམ་ཕྲག་འགའ་ཤས་རྒྱ་མཚོའི་ཉེན་ཁར་མ་འཛེམས་པར་ཨ་མི་རི་ཀའི་ནང་བྲོས་བྱོལ་དུ་ཡོང་ཡོད་པ་དང་། ཨ་མི་རི་ཀས་ད་བར་ཁུ་པར་ཁྱོན་ཡོངས་ནས་དཔལ་འབྱོར་གྱི་བཀག་སྡོམ་བྱས་ཏེ། ཁུ་པའི་དཔལ་འབྱོར་གྱི་གནས་སྟངས་ནི་ཧ་ཅང་གི་ཐ་ཞན་ཆགས་ཡོད་པ་རེད། དེར་བརྟེན་ཨ་མི་རི་ཀ་དང་ཁུ་པའི་བར་འབྲེལ་བ་རྒྱུན་ལྡན་ཅན་དུ་འགྱུར་རྒྱུའི་གསར་འགྱུར་འདི་ཐོན་མ་ཐག་ཁུ་པའི་རྒྱལ་ས་ཧ་ཝ་ནའི་ཁྲོམ་གཞུང་དུ་མི་ཚོས་རང་གི་གནས་སྟངས་ལ་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུའི་རེ་བ་བཅངས་ཏེ་དགའ་སྤྲོ་ཆེན་པོ་བྱས་འདུག། I hope everything really ཁུ་པའི་ཡུལ་མི་དེས་ང་ཚོ་ཚང་མའི་གནས་སྟངས་འགྱུར་ལྡོག་འགྲོ་རྒྱུའི་རེ་བ་ཡོད། དེ་ནི་ཨ་མི་རི་ཀ་དང་ཁུ་པ་གཉིས་ཀར་ཕན་ཐོགས་ཡོད་པ་ཞིག་རེད་ཅེས་བཤད་འདུག། འོན་ཀྱང་ཨ་མི་རི་ཀའི་ནང་སྲིད་འཛིན་ཨོ་བྷ་མ་མཆོག་གི་ཐག་གཅོད་དེར་ངོ་རྒོལ་བྱེད་མཁན་མི་ཉུང་བ་ཡོད་པ་དང་། ལྷག་པར་དུ་དེ་སྔ་ཁུ་པའི་དམར་ཤོག་འོག་ནས་བྲོས་བྱོལ་དུ་ཡོང་དགོས་བྱུང་བའི་ཁུ་པའི་མི་རིགས་ཡིན་པའི་ཨ་མི་རི་ཀ་བ་ཚོས། དེ་ནི་སྲིད་དབང་སྒེར་གཅོད་ཅན་གྱི་དམར་ཤོག་ལ་མགོ་བཏགས་པ་ཞིག་རེད་ཅེས་སྐྱོན་བརྗོད་བྱེད་ཀྱི་ཡོད། ཁུ་པའི་མི་རྒྱུད་ཡིན་པའི་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཁོ་རུ་བི་ཡོ་གིས། These changes will lead to legitimacy for a government that shamelessly, continuously abuses human rights. ཨ་མི་རི་ཀས་ཁུ་པར་འཛིན་པའི་སྲིད་བྱུས་ལ་འགྱུར་ལྡོག་གཏང་རྒྱུ་དེས་ཁུ་པའི་དམར་ཤོག་གི་འགོ་ཁྲིད་རྣམས་ཀྱི་ལག་ཏུ་དཔལ་འབྱོར་དང་ཆབ་སྲིད་ཀྱི་དབང་ཆ་གཉིས་ཀ་ཆེ་རུ་གཏང་རྒྱུ་ཡིན་པ་ལས། མི་མང་ལ་རང་དབང་ཐོབ་ཀྱི་མ་རེད་ཅེས་སྐྱོན་བརྗོད་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་སྲིད་འཛིན་ཨོ་བྷ་མ་མཆོག་གི་ཐག་གཅོད་དེར་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་པས། ཨ་མི་རི་ཀ་དང་ཁུ་པའི་བར་ལ་རྒྱུན་ལྡན་གྱི་འབྲེལ་བ་ཞིག་འཛུགས་པར་ད་དུང་དུས་ཚོད་ངེས་ཅན་ཞིག་འགོར་རྒྱུ་ཡིན་པར་མི་ཚོས་ཡིད་ཆེས་བྱེད་ཀྱི་འདུག། ཡང་ཨུ་རུ་སུའི་ཡུལ་དངུལ་རོ་བོལ་གྱི་འཛའ་ཧ་ཅང་ཉམས་ཏེ་ཡོད་པའི་སྐོར་དེ་གཤམ་ལ་གཟིགས་རོགས་གནང་། ཨུ་རུ་སུའི་ཡུལ་སྒོར་རུ་བོལ་གྱི་འཛའ་ཡུ་རོ་དང་ཨ་སྒོར་གྱི་ཁ་གཏད་ལ་ལོ་རྒྱུས་ཀྱི་ཉམས་ཆག་སྡུག་ཤོས་ཅིག་བྱུང་སྟེ། ཨུ་རུ་སུའི་དཔལ་འབྱོར་དཀའ་ངལ་ནང་ཡོད་པའི་བརྡ་རྟགས་ཐོན་ཡོད་པ་རེད། ཟླ་བ་ལྔའི་སྔོན་དུ་ཨ་སྒོར་གཅིག་ལ་རུ་བོལ་34ཙམ་ལ་ཆག་ཀྱང་། ད་ཆ་དེ་བས་ཆག་སྟེ་ཨ་སྒོར་གཅིག་ལ་རུ་བོལ་68དེ་ལྡབ་ཀྱིས་ཉམས་ཡོད་པ་རེད། ཨུ་རུ་སུའི་ཡུལ་སྒོར་གྱི་འཛའ་དེ་ལྟར་ཉམས་པའི་དབང་གིས་ཡུལ་ཐང་འཕར་ཉེན་གྱི་གནས་བབ་ནང་དུ་ཡུལ་མི་ཚོས་གོང་ཆེ་བའི་ཟོག་སྟེ། རླངས་འཁོར་དང་འཕྲུལ་ཆས་ཀྱི་རིགས་སོགས་སྔ་ས་ནས་ཉོ་བར་གཟའ་འཁོར་འདིའི་ནང་ཁྲོམ་དུ་འཚང་ཁ་བྱུང་བར། དཔེར་ན། སུའེ་ཏེན་གྱི་ནང་ཆས་བཟོ་ཚོང་ཁང་ཨའི་ཁེ་ཡ་གིས་ཨུ་རུ་སུའི་ནང་དུ་ཚོང་ཟོག་གི་གོང་སྤར་རྒྱུ་གསལ་བསྒྲགས་བྱས་མ་ཐག་གཟའ་འཁོར་འདིར་མོ་སི་ཀོ་དུ་ཡོད་པའི་ཨའི་ཁེ་ཡ་གི་ནང་ཆས་ཚོང་ཁང་ལ་སྔ་ས་ནས་ཉོ་མཁན་གྱི་མིས་འཚང་ཁ་བྱུང་ཡོད་པ་དང་། རུ་བོལ་གྱི་འཛའ་དེ་ལྟར་ཆག་པས་བཟོ་ཚོང་ཁང་ཨེ་པལ་གྱིས་ཨུ་རུ་སུའི་ནང་དུ་དྲ་ཐོག་གི་ཚོང་དོན་རེ་ཞིག་བཀག་རྒྱུ་ལ་སོགས་བརྗོད་འདུག། དཔལ་འབྱོར་གྱི་ཛ་དྲག་དེ་ལྟར་འཕྲད་པའི་སྐབས་སུ་ཨུ་རུ་སུའི་གཞུང་གིས་མགྱོགས་མྱུར་ཁ་གཏད་ལས་དོན་སྤེལ་ཏེ། གཟའ་འཁོར་འདིའི་ནང་སྐྱེད་ཀའི་ཚད་གཞི་བརྒྱ་ཆ་10.5ནས་17ལ་སྤར་བ་ནི། འདས་པའི་ལོ་16གི་དུས་ཡུན་ནང་ཨུ་རུ་སུའི་སྐྱེད་ཀ་སྤར་ལུགས་མཐོ་ཤོས་དེ་ཆགས་ཀྱི་ཡོད་པ་རེད། དེ་བཞིན་སྲིད་གཞུང་གིས་བཀར་འཇུག་ནས་ཕྱི་རྒྱལ་གྱི་སྒོར་མོ་འཚོང་རྒྱུ་ལ་སོགས་ཡུལ་སྐོར་གྱི་འཛའ་ཐང་ཉམས་རྒུད་བྱུང་བ་དེ་བསྐྱབ་པར་སྲིད་གཞུང་གིས་ཐེ་ཇུས་གཞན་བྱ་རྒྱུ་བརྗོད་པ་ལ་སོགས་ཀྱི་རྗེས་སུ་གཟའ་ལྷག་པ་ནས་རུ་བོལ་ལ་བརྒྱ་ཆ་5ཙམ་གྱི་འཕར་ཆ་བྱུང་། འོན་ཀྱང་ད་དུང་ཡང་ཨུ་རུ་སུའི་ཡུལ་སྐོར་དེ་ལ་འདི་ལོ་རང་ནུབ་ཕྱོགས་ཀྱི་སྒོར་མོ་ལྟེ་བ་ཚོའི་ཁ་གཏད་ལ་བརྒྱ་ཆ་60མ་ཟིན་ཙམ་གྱི་ཉམས་ཉེས་བྱུང་བའི་གནས་བབ་ལུས་ཡོད་པ་རེད། ཁ་སང་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ལོ་འཁོར་གཅིག་རྫོགས་པའི་དུས་ཀྱི་གསར་འགོད་དང་ཚོགས་འདུའི་ཐོག་ལ། རྒྱལ་ཁབ་ཀྱི་བཀར་འཇུག་ནང་ལ་དཔལ་འབྱོར་བརྟན་པོར་གནས་ཐུབ་པའི་མ་རྩ་ཡོད་པ་དང་། རྒྱལ་ཁབ་ཀྱི་ཡུལ་སྐོར་གྱི་འཛའ་ཐང་བརྟན་པོ་དང་དཔལ་འབྱོར་ཕྱིར་ལོག་སླར་གསོ་ཡོང་ངེས་འགན་ལེན་བསྐྱར་སྣོན་དང་འབྲེལ། ད་ལྟའི་དཔལ་འབྱོར་གྱི་གནས་སྟངས་འདི་ཕྱིར་ལོག་གི་རྐྱེན་ལ་ཐུག་པ་དང་། དེ་བཞིན་ཨུ་རུ་སུས་རང་གི་འཆར་གཞི་བཀོད་པ་ལྟར་མང་པོ་ཞིག་ལག་བསྟར་བྱས་མེད་པའི་དབང་གིས་ཡིན་པ་སོགས་བརྗོད་ཡོད་པ་རེད། ཨུ་རུ་སུའི་ཡུལ་སྐོར་རུ་བོལ་ལ་ཉམས་རྒུད་འདི་ལྟར་རྡོ་སྣུམ་གྱི་གོང་ཆག་པ་དང་། ཡུ་ཀེ་རེན་གྱི་ཁྲི་མེ་ཡ་མངའ་ཁུལ་དེ་ཨུ་རུ་སུའི་མངའ་ཁོངས་ཟླ་སྒྲིལ་བཏང་པའི་རྗེས་སུ་ནུབ་ཕྱོགས་ཀྱིས་ཨུ་རུ་སུའི་ཐོག་ལ་དཔལ་འབྱོར་གྱི་ཆད་པ་བཀག་སྡོམ་བཀལ་བ་སོགས་ཀྱི་སྐབས་ལ་བྱུང་བཞིན་པ་རེད། སོ་ནི་བཟོ་ཚོང་ཁང་གི་གློག་བརྙན་བཟོ་ཚོང་ཚན་པས་དམར་ཤོག་བྱང་ཀོ་རི་ཡའི་འགོ་ཁྲིད་བཀྲོངས་རྒྱུའི་ཀླན་ཀ་ཅན་གྱི་གློག་བརྙན་The Interview ཞེས་པ་འགྲེམས་སྟོན་བྱ་གྲབས་ཡོད་པའི་སྐབས་འདིར། སོ་ནི་བཟོ་ཚོང་ཁང་ལ་དྲ་ཐོག་གཏོར་རྒོལ་བྱུང་བ་དང་། གློག་བརྙན་དེ་འགྲེམས་པ་དང་བསྟན་པ་སོགས་བྱས་ན་ཨ་རིའི་ཐོག་9་11་གི་འཚེ་བ་ལྟ་བུའི་གཏོར་རྒོལ་གཏང་རྒྱུའི་ཉེན་བརྡ་བཏང་ཡོད་པ་གནས་ཚུལ་ཐོན་ཡོད་པ་རེད། དྲ་ཐོག་གཏོར་རྒོལ་ཡོང་ས་དེ་བྱང་ཀོ་རི་ཡ་དང་འབྲེལ་མཐུད་ཡོད་པ་ཨ་རིའི་འབྲེལ་ཡོད་ལས་སྣེས་གསུངས་པ་སོགས་ཀྱི་གནས་ཚུལ་ཐོན་པ་ཁག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། བྱང་ཀོ་རི་ཡས་ཉེ་དུས་ཨ་མི་རི་ཀའི་གློག་བརྙན་བཟོ་གྲྭ་ཆེ་ཤོས་ཤིག་གི་ཀམ་པུ་ཊར་གློག་ཀླད་དྲ་ལམ་གྱི་ནང་གསང་འཛུལ་གྱིས་གནོད་སྐྱོན་གྱི་བྱ་སྤྱོད་ཁག་ལག་བསྟར་བྱས་ཡོད་པར་བརྟེན། སོ་ནི་གློག་བརྙན་བཟོ་གྲྭས་བྱང་ཀོ་རི་ཡའི་འགོ་ཁྲིད་ལྐོག་གསོད་ཐད་ཀྱི་ཚོགས་ཁང་དང་དྲ་རྒྱ་སོགས་གང་ལ་ཡང་སྟོན་རྒྱུ་མིན་པའི་ཐག་གཅོད་སོ་ནི་ཡིས་བྱས་ཡོད་འདུག་དེ་ཡང་གློག་བརྙན་བཟོ་གྲྭ་དེས་གསལ་བསྒྲགས་ཤིག་སྤེལ་ནས་སོ་ནི་ནི་དེ་སྔ་བྱུང་མྱོང་མེད་པའི་ཁྲིམས་འགལ་ཉེས་ཅན་པའི་རྒོལ་རྡུང་གི་གནོད་འཚེ་ཆེན་པོ་ཕོག་ཡུལ་ཞིག་ཏུ་གྱུར་ཡོད་པ་དང་། ཚབས་ཆེའི་བྱ་སྤྱོད་དེར་བརྟེན་ནས་གློག་བརྙན་དེ་བཞིན་འགྲེམས་སྤེལ་བྱེད་མ་ཐུབ་པ་བྱུང་ཡོད་པར་ང་ཚོས་བློ་འགྱོད་ཆེན་པོ་བྱེད་ཀྱི་ཡོད། ཡིན་ན་ཡང་ང་ཚོས་རང་གི་གློག་བརྙན་བཟོ་སྐྲུན་བྱེད་མཁན་རྣམས་ཀྱི་གཏམ་བརྗོད་རང་དབང་ལ་རྒྱབ་སྐྱོར་མཐའ་གཅིག་ཏུ་བྱེད་ཀྱི་ཡོད་ལ། གློག་བརྙན་འདི་སྟོན་རྒྱུ་མིན་པའི་ཐག་གཅོད་བྱེད་དགོས་པ་བྱུང་བ་དེར་བློ་ཕམ་ཡང་ཧ་ཅང་གི་ཆེན་པོ་བྱེད་ཀྱི་ཡོད་ཅེས་གསལ་བསྒྲགས་ཀྱི་ནང་བཀོད་ཡོད་པ་རེད། ཨ་རིའི་དབུས་གཞུང་གི་འབྲེལ་ཡོད་དབུ་ཁྲིད་ཁག་གིས་སོ་ནི་གློག་བརྙན་བཟོ་གྲྭའི་ཀམ་པུ་ཊར་གློག་ཀླད་དྲ་ལམ་གྱི་ནང་གསང་འཛུལ་བྱས་ནས་གནོད་སྐྱོན་གཏོང་མཁན་དེ་དག་ནི་བྱང་ཀོ་རི་ཡ་ཡིན་པའི་སྐྱོན་བརྗོད་ཐད་ཀར་དུ་གནང་ཡོད་པ་དང་། བྱང་ཀོ་རི་ཡའི་དྲ་རྒྱའི་གསང་འཛུལ་པས་སོ་ནི་ཡི་དྲ་རྒྱའི་ནང་གསང་འཛུལ་གྱིས་སྐད་གྲགས་ཅན་གྱི་ཧོ་ལི་ཝུད་གློག་བརྙན་འཁྲབ་སྟོན་པ་ཁག་ལ་འཕྱ་སྨོད་བྱས་པ་དང་། ཚོགས་ཁང་ཁག་ལ་ཡང་ཉེན་བརྡ་བཏང་ནས་གལ་ཏེ་བྱང་ཀོ་རི་ཡའི་འགོ་ཁྲིད་ཐོག་གི་གློག་བརྙན་དེ་བསྟན་པ་ཡིན་ན། 9 པའི་11་ལྟར་གྱི་རྒོལ་རྡུང་གི་བྱ་སྤྱོད་ལག་བསྟར་བྱ་རྒྱུ་བརྗོད་ཀྱི་ཡོད་པ་རེད། Have potentially found themselves legally liable if any kind of རྒོལ་རྡུང་གི་བྱ་སྤྱོད་དངོས་འབྲེལ་ལག་བསྟར་བྱུང་བ་ཡིན་ན། སོ་ནི་དང་ཚོགས་ཁང་གི་སྦྱིན་བདག་རྣམས་ནི་ཁྲིམས་ཐོག་ནས་དཔལ་འབྱོར་གྱི་འགན་འཁུར་ཆེན་པོ་འཁུར་དགོས་པ་ཞིག་ཏུ་འགྱུར་རྒྱུ་རེད། རྒོལ་རྡུང་གི་འཇིགས་སྐུལ་ལ་བརྟེན་ནས་ཨ་རི་རྒྱལ་ཡོངས་སུ་ཚོགས་ཁང་མང་པོས་བྱང་ཀོ་རི་ཡའི་འགོ་ཁྲིད་ཐད་ཀྱི་གློག་བརྙན་དེ་སྟོན་རྒྱུར་ཁས་ལེན་བྱེད་ཀྱི་མེད་པ་དང་། སོ་ནི་ཡི་ཐག་གཅོད་ལ་སྙན་གྲགས་ཅན་གྱི་ཧོ་ལི་ཝུད་ཀྱི་མི་སྣ་ཁག་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཚོགས་ཁང་གི་བདག་པོ་རྣམས་ནི་ངོ་གནོང་དགོས་པ་ཞིག་རེད། དེ་བཞིན་དྲ་རྒྱ་ཁག་གིས་ཀྱང་སོ་ནི་ཡི་ཐག་གཅོད་ལ་སྐྱོན་བརྗོད་བྱས་ནས། ཁྲིམས་འགལ་གྱི་བྱ་སྤྱོད་ནང་རྒྱལ་ཁ་ཐོབ་མཁན་དེ་ནི་གསང་འཛུལ་པ་ཆགས་ཀྱི་ཡོད་རེད་ཅེས་བཀོད་ཡོད་འདུག The CIA. སོ་ནི་བཟོ་ཚོང་ཁང་གིས་གློག་བརྙན་དེ་སྟོན་རྒྱུ་མིན་པའི་ཐག་གཅོད་བྱས་པར་བརྟེན་ནས། གློག་བརྙན་བཟོ་གྲྭ་དེར་ཁྱོན་ཨ་སྒོར་ས་ཡ་100་ཙམ་གྱི་དཔལ་འབྱོར་གྱི་གྱོང་གུན་ཕོག་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ནས་ཕྱི་རྒྱལ་གྱི་དམག་དཔུང་རྣམས་ཕྱིར་འཐེན་བྱ་གྲབས་ཡོད་པ་དང་། ཏཱ་ལི་བན་གྱིས་དྲག་པོའི་འཚེ་བ་བྱེད་སྒོ་མང་དུ་སོང་བཞིན་ཡོད་པ་རེད་འདུག་ཁ་ས་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་གྱི་མཐའ་ཁུལ་ལ་རང་སྲོག་བློས་བཏང་གི་འབར་མདེལ་གཡུག་མཁན་གྱིས་རང་གི་རླངས་འཁོར་གྱི་འབར་གས་ཐོག་ནས་གཏོར་རྒོལ་བྱས་ཏེ། ཉེན་རྟོག་པ་གཅིག་བསད་ཅིང་གཞན་གཉིས་ལ་རྨས་སྐྱོན་བཏང་འདུག་གཟའ་ལྷག་པའི་ཉིན་ཨབ་གྷ་ནི་སི་ཐན་གྱི་ལྷོ་ཕྱོགས་ཞིང་ཆེན་ཧལ་མན་ནང་དུ་གཞུང་གི་ལས་བྱེད་ཕོགས་ལེན་པར་ཡོང་བའི་དུས་གཅིག་ལ་སླེབས་སའི་དངུལ་ཁང་གི་སྒོའི་འགྲམ་ལ་དྲག་འཐབ་པ་གཅིག་གིས་རང་ཉིད་འབར་གས་བཏང་ཁར། གཞན་ཚོས་ནང་དུ་འཛུལ་ནས་མི་10་བསད་ཅིང་ཉུང་མཐར་14་ར་རྨས་སྐྱོན་བཏང་འདུག་འདས་མ་ཐག་པའི་ཟླ་བའི་ནང་ཀ་བུལ་རང་དུ་དྲག་འཐབ་པས་རང་སྲོག་བློས་བཏང་གི་འབར་གས་གཏོར་རྒོལ་རིགས་12་ཙམ་བྱས་ཏེ། ཨ་རིས་སྣེ་ཁྲིད་པའི་བྱང་མཚོ་ཨེ་ཊ་ལན་ཊིག་ཕྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཕྱི་རྒྱལ་དམག་དཔུང་ཨབ་གྷ་ནི་སི་ཐན་ནང་དུ་ཏཱ་ལི་བན་དང་དྲག་སྤྱོད་པ་གཞན་བཏུལ་བར་ལོ་13་གནས་པའི་རྗེས་སུ། འདི་ཟླའི་ཟླ་མཇུག་ལ་ཕྱིར་འཐེན་གྱིས་ཕྱི་ལོ་གསར་པའི་ཚེས་1་ནས་ཨབ་གྷན་གྱི་བདེ་འཇགས་དཔུང་དམག་ལ་སྦྱོང་བརྡར་དང་སློབ་སྟོན་འབུལ་བར་དཔུང་དམག་ཆུང་ངུ་ཞིག་ལ་ཉུང་འཕྲི་བྱ་གྲབས་ཡོད་པའི་སྐབས་འདིར། ས་ཆ་འཛིན་རྒྱུ་དང་ཉེས་མེད་ཀྱི་ཁོར་ཡུག་སྤེལ་བར་ཁ་ཆེའི་གྱེན་ལོག་ཁག་ཅིག་གི་དྲག་པོའི་འཚེ་བའི་བྱེད་སྒོ་མང་དུ་སོང་ཡོད་པ་རེད་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མི་ཚོགས་ཆུང་གཅིག་ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་ཕེབས་ཡོད་པ་སོགས། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་ཤིག་གཤམ་ལ་གཟིགས་རོགས་གནང་། རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་དང་། ITCO སྟེ་ཧིན་བོད་འབྲེལ་མཐུད་ཚོགས་པ། དེ་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་བཅས་ཀྱིས་ཉེ་ཆར་ལས་འགུལ་ཤུགས་ཆེའི་རྗེས་སུ། འདི་ཟླའི་ཚེས་ཤར་ལ་སླར་ཡང་སྤྱི་འཐུས་ཀྱི་ཚོགས་ཆུང་གསུམ་གྱིས་རྒྱ་གར་གྱི་བློན་ཆེན་དང་བློན་ཆེན་གཞོན་པ། མངའ་སྡེའི་སྤྱི་ཁྱབ་བློན་ཆེན། གཞན་ཡང་གྲོས་ཚོགས་འཐུས་མི་སོགས་ཁྱོན་དུས་ཡུན་དེའི་ནང་རྒྱ་གར་གྱི་གནད་ཡོད་མི་སྣ་100་ཙམ་ལ་མཇལ་འཕྲད་ཞུས་ཏེ། ལོ་རབས་80 90འི་ནང་ཤུགས་ཆེན་པོ་བྱུང་བའི་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཐུབ་འདུག་ཕྱི་ཚེས་14་དགོང་མོ་རྒྱལ་ས་ལྡི་ལིའི་ཤང་ཀྲི་ལ་མགྲོན་ཁང་དུ་རྒྱ་གར་གྱི་བློན་ཆེན་དང་གྲོས་ཚོགས་འཐུས་མི་སོགས་གལ་ཆེའི་མི་སྣ་30་ལྷག་གདན་ཞུས་དང་། དཔལ་ལྡན་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་བསྟན་པ་ཚེ་རིང་མཆོག་ སྤྱི་འཐུས་ཀྱི་ཚོགས་ཆུང་གསུམ་པོ་དང་དེ་བཞིན་ལས་བྱེད་གཞན་བཅས་ཀྱིས་འཚམས་འདྲིའི་མཛད་སྒོ་གནང་འདུག། རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མི་དང་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཟུར་པ་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་གིས། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོའི་ཐུགས་འགན་བཞེས་པའི་རེ་སྐུལ་ཞུས་པ་ལྟར་ཞལ་བཞེས་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུ་ཁྲིད་པའི་སྤྱི་འཐུས་ཀྱི་ཚོགས་ཆུང་གིས་ཐའེ་ཝན་ནང་དུ་ཕྱོགས་ཕེབས་གྲུབ་པའི་རྗེས་སུ། ལྷོ་ཤར་ཨེ་ཤི་ཡའི་ནང་པའི་རྒྱལ་ཁབ་ཐའི་ལེན་ནང་དུ་ཕེབས་ཏེ། སྐུ་ཞབས་ཨར་ཇན་སུ་ལག་སི་ཝ་རག་སག་ལ་སོགས་སྤྱི་ཚོགས་དང་མང་གཙོའི་ལས་འགུལ་བ་དང་རྩོམ་པ་པོ་ལ་སོགས་དང་། ད་དུང་ཐའི་ལེན་གྱི་སྐུ་ཞབས་ཝིན་མེག་ཐྲོ་པོ་དང་པྲ་སང་ཀོམ་ལ་སོགས་ནང་པའི་མཁན་བླ་དགེ་འདུན་ལ་མཇལ་འཕྲད་ཞུས་ཏེ། བོད་དོན་ངོ་སྤྲོད་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ངོ་སྤྲོད་ལ་སོགས་ཕན་ཚུན་གོ་བསྡུར་སྦྱང་བཤད་རྒྱ་ཆེ་དང་། ཐའི་ལེན་ནང་པའི་རྒྱལ་ཁབ་ཅིག་ཡིན་བརྟེན། ལྷག་པར་གྱི་བོད་ཀྱི་དཀའ་ངལ་སེལ་བར་སྔར་ལས་ལྷག་པའི་རྒྱབ་སྐྱོར་ཡོང་བའི་ཞུ་སྐུལ་གནང་འདུག། ཕྱི་ཚེས་16་གི་ཉིན་བེང་ཀོག་ནང་གི་ཚོང་པ་དང་ཡེ་ཤུའི་ཆོས་དཔོན་སློབ་དགེ་སོགས་པའི་རྒྱ་རིགས་ཁག་ཅིག་ལ་མཇལ་འཕྲད་ཀྱིས་དབུ་མའི་ལམ་ཐེ་བའི་བོད་དོན་ངོ་སྤྲོད་ཀྱི་ཕན་ཚུན་གོ་བསྡུར་སྦྱང་བཤད་སོགས་གནང་འདུག། སྤྱི་འཐུས་ཀྱི་ཚོགས་ཆུང་དེའི་ནང་སྤྱི་འཐུས་རྨོག་རུ་བསྟན་པ་མཆོག་དང་ཀརྨ་ཡེ་ཤེས་མཆོག་འབའ་བ་སྐལ་བཟང་མཆོག་རྒྱ་རི་བུ་ཕྲུག་མཆོག་སོགས་ཡོད་པ་རེད་འདུག། ཕྱི་ལོ་2014་ཕྱི་ཟླ་12་ཀྱི་ཚེས་9་ཉིན་ཨ་རིའི་གྲོས་ཚོགས་ཀྱིས་རྒྱ་གར་དང་བལ་ཡུལ་ནང་གི་བཙན་བྱོལ་བོད་མི་རྣམས་ཀྱི་སླད་དུ་ཨ་སྒོར་ས་ཡ་3་གྱི་རོགས་རམ་ཞིག་གནང་རྒྱུའི་བཀའ་འཁྲོལ་གནང་བ་གསལ་བསྒྲགས་གནང་ཡོད་པ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་གཞུང་དང་གྲོས་ཚོགས་ལ་བོད་མིར་རོགས་རམ་གྱི་ལས་གཞི་གསར་པ་དེ་ལ་བཀའ་དྲིན་ཆེ་བཞེས་དང་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་སང་རྒྱ་གར་གྱི་ལྷོ་རྒྱུད་མངའ་སྡེ་ཨན་དྷྲ་པྲ་དེཤ་ནས་བར་སྣང་མཁའ་དབྱིངས་སུ་རྒྱ་གར་གྱི་འཕུར་མདའ་རོ་ཀེད་ཆེ་ཤོས་དང་མི་མེད་ཀྱི་མཁའ་གྲུ་ཞིག་ལེགས་པར་བཏང་ཐུབ་ཡོད་པ་རེད་འདུག། རྒྱ་གར་གྱི་འཁོར་སྐར་ཡང་བའི་རིགས་ལེགས་པར་དེ་སྔོན་བཏང་ཡོད་ཀྱང་ལྕི་བའི་རིགས་བཏང་དུས་དཀའ་ངལ་འཕྲད་ཡོད་པས། ད་རེས་འཕུར་མདའ་ལྕི་བའི་རིགས་མཁའ་དབྱིངས་སུ་ལེགས་པར་བཏང་ཐུབ་པ་ཡིས། མ་འོངས་པར་རྒྱ་གར་གྱི་མཁའ་དབྱིངས་འཕུར་སྐྱོད་པ་མི་བཏང་ཐུབ་ཉེན་ཡོད་པ་རེད་འདུག། གཤམ་ལ་དགའ་ལྡན་ལྔ་མཆོད་ཀྱི་ཉིན་བོད་ཀྱི་རྒྱལ་ས་ལྷ་སར་ལྷག་པར་གཞོན་སྐྱེས་ཀྱི་ཕྱག་དང་མཆོད་འབུལ་གྱི་འདུ་འཛོམས་རྒྱ་ཆེ་བྱུང་བའི་བརྙན་པར་ཐོན་པ་ཞིག་གཟིགས་རོགས་གནང་། གཟའ་པ་སངས་ཀྱི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་དུས་ཀུན་ཏུ་འཛམ་གླིང་གང་ས་ནས་གསན་གཟིགས་གནང་གི་ཡོད།